དགུང་ལོ་68ཡིན་པའི་རྒྱ་ནག་གཞུང་གི་སྲིད་བློན་ལི་ཁེ་ཆང་གློ་བུར་དུ་སྙིང་ནད་ཕོག་སྟེ་ཕྱི་ཟླ་10པའི་ཚེས་27ཉིན་གྱི་སྔ་དྲོ་ཆུ་ཚོད་12ཡོལ་ཙམ་ལ་རྒྱ་ནག་ཧྲང་ཧའེ་གྲོང་ཁྱེར་དུ་འདས་གྲོངས་སུ་ཕྱིན་འདུག་ཅིང་། དེ་སྔ་2013ལོར་ཁོང་རྒྱ་ནག་དམར་ཤོག་གཞུང་གི་སྲིད་བློན་དུ་བསྐོ་བཞག་གནང་བ་ནས་བཟུང་2023ལོའི་ཕྱི་ཟླ་3པའི་བར་འདས་པའི་ལོ་ངོ་བཅུ་ཕྲག་གཅིག་གི་རིང་རྒྱ་ནག་གི་དཔོན་རིགས་མཐོ་ཤོས་གཉིས་པའི་ལས་འགན་བསྒྲུབས་ཡོད་པ་རེད། ཁོང་ནི་བོད་ནང་དྲག་པོའི་སྲིད་བྱུས་ལག་བསྟར་བྱེད་མཁན་གྱི་ལོ་རྒྱུས་ཀྱི་ནག་ཉེས་ཅན་གྱི་རྒྱ་ནག་གི་དཔོན་རིགས་ཤིག་ལ་ངོས་འཛིན་བྱེད་མུས་ཡིན་པ་རེད། སྲིད་བློན་ལི་ཁེ་ཆང་སྲིད་བློན་ཆགས་ཚར་བའི་རྗེས་ལ་བོད་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་དམིགས་བསལ་གྱི་ཨ་ནི་ཅིག་གྲུབ་འབྲས་ཕན་པ་དང་བོད་ནང་ལ་དཔེར་ན་ཅིག་གོ་ཤང་དང་དེ་ཙམ་ཅིག་ཡག་གི་སྲིད་ཇུས་ཟེར་ཡ་དེ་རྩ་བ་ཉིད་ནས་གཏན་འབེབས་བཟོས་ཡོད་མ་རེད། ལི་ཁེ་ཆང་ནི་ཕྱི་ལོ་1955ལོར་རྒྱ་ནག་གི་གྲོང་ཁྱེར་ཧེ་ཧྥེ་དུ་སྐྱེས་ཤིང་། པེ་ཅིན་གཙུག་ལག་སློབ་ཆེན་དུ་ཁྲིམས་ཀྱི་ཐོག་ལ་སློབ་ཐོན་ཟིན་འདུག་པ་དང་། རྒྱ་ནག་གི་ཞིང་ཆེན་ཧའེ་ནན་དུ་རྒྱ་ནག་དམར་ཤོག་ཚོགས་པའི་ལས་བྱེད་པ་ཆགས་ཏེ། དེ་ནས་རིམ་པས་ཐེག་པ་རིམ་འཛེགས་ཀྱིས་རྒྱ་ནག་དམར་ཤོག་གཞུང་གི་སྲིད་བློན་ཆགས་ཡོད་འདུག།